ཡིད་བཞིན་ལ་དེ་གོང་ས་མཆོག་མཚན་རང་ནས་ཅིག་ཁོ་ཨིན་སི་པི་རེ་ཤན་ལེན་རྒྱུ་རོ་ཞུ་ར། ཡིད་བཞིན་ནོར་བུ་ལས་རང་ཚོ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། སྤྱི་ཟླ་10་པའི་ཚེས་25་ནས་སྤྱི་ཟླ་11་གི་ཚེས་9་བར་དུ་ཡ་ད་ལྟ་བཞུགས་སྒར་རྡ་རམ་ས་ལའི་ད་ལྟ་སྒོར་གཞས་འཁྲབ་སའི་ཉེ་འགྲམ་ལ་ཡ་ད་ལྟ་ཁ་ཐོར་སྒྱུ་རྩལ་མཐུན་ཚོགས་ཀྱིས་ད་ལྟ་རི་མོའི་སྒྱུ་རྩལ་འགྲེམས་སྟོན་ཞིག་ད་ལྟ་གོ་སྒྲིག་གནང་ཤག། བརྗོད་གཞི་དེ་ལས་ཅིག་ང་ཚོ་ད་ང་ཚོ་ཁ་ཐོར་མཐུན་ཚོགས་ཀྱི་ང་ཚོ་ཚོགས་མི་མཉམ་དུ་གྲོས་བསྡུར་བྱས། ཨ་ནི་འཆར་གཞི་བཏིང་། ཨ་ནི་འདི་དང་མཉམ་དུ་ཨ་ནི་གོང་ས་མཆོག་གིས་ད་ད་ལོ་དགུ་སྟོན་དང་སྟབས་བསྟུན་ར་དགུང་ལོ་90་ལ་ཕེབས་ནས་དགུ་སྟོན་དང་སྟབས་བསྟུན་ནི་ང་ཚོ་གི་ཨ་ནི་འགྲེམས་སྟོན་དེ་ནི་ད་ལྟ་བརྗོད་གཞི་བརྗོད་ར་ཡིད་བཞིན་དུ་ད་ཡིད་བཞིན་ནོར་བུ་ལ་ང་ཚོས་འདུག་བྱས་ནས་ཁོང་གི་མཚན་ནས་མར་ཅིག་ལེན་བཞག་རྒྱུ་རོ་བརྗོད་ར་ཡིད་བཞིན་དུ་ཨ་ནི་As the Mind Wishes ལབ་ར། དེ་མཉམ་དུ་ཕྱོགས་མཐའ་ཁག་ད་འཛམ་གླིང་ཕྱོགས་མཐའ་ཁག་ག་བ་ས་ལ་ད་དགུ་སྟོན་སྟབས་བསྟུན་གང་བྱུང་མང་བྱུང་བྱས་བསྡད་ཡོད་ར། ཡིན་ནའི་ང་ཚོ་ད་སྒྱུ་རྩལ་གྱི་མཐུན་ཚོགས་ཅིག་ཡིན་དུས་ཙམ་པ་ལ་ཁོ་ཅིག་སྒྱུ་རྩལ་ཐོག་ནས་ཨ་ནི་ཅིག་ཡོད་ར། འགྲེམས་སྟོན་བྱས་ཡོད་ར། ཨ་ནི་ཡིད་བཞིན་ལ་འདུག་སེ་བྱས་ང་ཚོ་ད་ལོ་སྒྱུ་རྩལ་དེ་འགྲེམས་སྟོན་ད་ད་ལོ་དེ་ཡིད་བཞིན་ལ་འདུག་སེ་བྱས་ར། སྒྱུ་རྩལ་བ་མང་པོ་ཅིག་ལ་ད་འབྲེལ་བ་བྱས་ཐབས་ཤེས་བྱས་ཡོད་རེད། དེ་མཉམ་དུ་སྒྱུ་རྩལ་བ་ད་ད་ལོ་ཡིན་ན་ང་ཚོ་སྒྱུ་རྩལ་བ་22་22་འདྲ་ཞིག་བྱུང་། ཡུ་རོབ་ནས་ཡོད་རེད། ཡུ་རོབ་ནས་ཡིན་ན་ང་ཚོ་སྒྱུ་རྩལ་བ་དཀའ་ཐུབ་ཚེ་རིང་ལགས་ཡོད་རེད། ཡག་མེན། ཡག་མེན་ལབ་ནས་ཁོ་རང་ད་ཨར་ཊིསི་གི་མིང་ར། ཁོ་རང་ཡང་ལས་ཀ་ཡོད་རེད། ཁོ་རང་ཡིན་ན་ཡང་ཁོ་ཅིག་སྙན་ངག་གི་ཁོ་ཅིག་རྣམ་པ་ཐོག་ནས་ཨ་ནི་བི་ཤུ་ཨལ་པོ་ཨི་ཊི་རི་ལབ་ར། དེ་འདྲའི་སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་ང་ཚོ་གི་བོད་ནས་ཡིན་ན་མུན་སེལ་པད་དཀར་ལགས་ཡོད་རེད། མུན་སེལ་པད་དཀར་ལགས་ཡིན་ནའི་རི་མོ་ད་ངས་རྒྱབ་ཡོད་རྒྱུ་ནང་བཞིན་དེ་རི་མོ་དེ་མོ་རང་གི་ལས་ཀ་ཡིན་ནའི་ད་ཆོས་དང་མོ་རང་གཏིང་ནས་ནམ་རྒྱུན་ནས་སོ་སོ་རང་གི་གཏིང་ནང་ལོགས་ནས་ཚོར་སྐྱོ་གི་ཚོར་བ་དེ་ཚོ་ཚང་མ་མར་ཁོ་རི་མོ་ཐོག་ནས་མར་སྟོན་ཡ་འདྲ་བོ་བྱས། ཨེ་འདྲ་འདྲ་བོ་བྱས། གཞན་དག་ཨ་ནི་ང་ཚོ་ད་ལས་ཀ་མང་པོ་ཡོད་རེད་ད་དེ་ནང་ལོགས་ལ། ངའི་རི་མོ་འདི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ག་རེ་ཟེར་ན། སྙིང་རྗེ་ནི་འཛམ་གླིང་གི་ཞི་བདེའི་ཀ་བ་ཡིན་ཟེར་ན་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཡོད་ར། ད་བཀའ་སློབ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ང་ཚོ་ཡིན་ན་དེབ་ཀློག་གི་ཡོད་རེད། བཟང་སྤྱོད་ཉན་གི་ཡོད་རེད། ཨ་ནི་ང་རང་ད་འདི་ལམ་ཁ་ནི་ལམ་ཁ་གསར་བ་ཞིག་བཏོན། གསར་བ་ལམ་ད་མི་ཞིག་གི་ཐང་ནི་ཐང་སོང་ལམ་སང་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཡིད་ར་སིམ་ཡ། འདི་སྟབས་བདེ་བོ། ང་ཚོའི་ནི་ཅིག་སྙིང་རྗེ་ནི་ཨ་ལམ་ནི་ཨ་མ་དེ་ནི་གོ་གི་ད་གོ་དོན་འདྲ་མི་འདྲ་ཡོད། དེ་བྱས་ནས་ནི་རྒྱབ་ལྗོངས་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ། མིང་ལ་དཀའ་ཐུབ་ཚེ་རིང་ཟེར་ནི་ཡོང་ཡ་དེ་བོད་ནས་སྐྱེས་རྒྱུ་རེད། ཨ་ནི་འདི་ནས་སློབ་སྦྱོང་བྱས། ཨ་ནི་ངོ་མ་སྙན་ངག་བྲིས་ནི་རེད། རྗེས་ནས་ད་སོ་སོ་རང་སྦྱོང་བྱས་ནས་ཨ་ནི་རི་མོ་ད་visual art, visual poetry དེ་བྲིས་རྒྱུ་རེད། དེ་དངོས་གནས་ང་དེ་ད་བོད་པ་ཞིག་དེ་བོད་པ་སྤྱི་ཚོགས་ནང་ཡོད་རྒྱུ་མ་རེད། ད་ཡོད་མ་རེད་ད། དེ་ག་རེ་ཟེར་ན་དབྱིན་ཇི་ནི་visual poet། Visual འདི་ཆ་ཚང་ད་ང་visual poetry། དེ་ཟེར་ན་བོད་སྐད་ནང་ག་རེ་བསྒྱུར་དགོས་ནི་ང་ཧ་གོ་མ་སོང་། ཡིན་ན་ངས་ཁོ་དེ་དཔེ་རིས་སྙན་ངག་ལབ་གི་འདུག། སྤྱིར་བཏང་ཡིན་ན་སྣང་བརྙན་གྱི་སྙན་ངག་ལབ་གི། སོ་སོ་གི་སེམས་དྲན་ཡ་དེ་ཨ་ནི་ཡི་གེ་ཐོག་ནས། དེ་ནས་ད་དབྱིན་ཇིའི་ཐོག་ནས་one word, one image ལབ་རེད། ད་ང་ཚོ་ཡིན་ན་ཚིག་གཅིག་ཡོད་ཀ། ཚིག་འདི་གཅིག་པོ་ག་རེ་ཟེར་ན་དོན་དག་མང་པོ་མཐོང་གི་རེད། དེ་དཔེ་བཞག་ན་ང་ཚོ་འདི་ཨ་བྲིས་ཡ་རྒྱུ་མཚན་ཡིན་ན་ང་ཚོ་ཡི་གེ་ཐོག་མ་ཨ་ནི་ཡི་གེ་སྲོག་རྩ་ཡིན་ལ་ཡ། ད་བོད་ཀྱི་སྐད་ཡིག་ཐོག་ནས་ཡིན་ན། བདག་ཚར་ནས་ནི་ག་རེ་བདག་དེ་སོ་སོ་བདག་དེ་བཏགས་ཚར་ན་སོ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 ་ཧ་གོ་དགོས་རེད། སོ་སོ་ཧ་གོ་ཚར་ན་ག་རེ་ཞི་བདེ་དགོས་ལབ་ར། ང་ཚོ་འཛམ་གླིང་ཞི་བདེ་ཟེར་ན་རྒྱ་ཆེན་པོ་རེད། ང་ཚོ་སྤྱི་ཐིག་མ་རེད། དང་པོ་སོ་སོ་སེམས་ལ་ཞི་བདེ་ཆགས་སོང་ན་ནི་འཛམ་བུ་གླིང་དེ་ཞི་བདེ་དགོས་ཟེར། ད་འདི་ཞི་བདེ་རེད་དེ། ཨ་ནི་ངས་ཡ་ཅིག་རི་མོ་འདྲ་བོ་བྱས་ན་དེ་ལ་རི་མོ་གཉིས་ཡོད། Do's and Don'ts ལབ་ནས་ར། ཡིན་ནའི་ད་ཅིག་Do's and Don'ts ཟེར་བ་ཡིན་ནའི་ངས་དེ་ནང་ལོགས་ལ་རི་མོ་ལོགས་ཀ་ལོགས་ཀ་གཉིས་རོ་ཅིག་གཅིག་སོ་སོ་གི་འདོད་པ་ཡོད་རྒྱུ་རོ་ཅིག་ཡོད་ར། ཕར་ཕྱོགས་རི་མོ་དེ་རོ་ན་ང་ག་རེ་བྱེད་འདོད་པ་ཡོད་མེད་འགྲོ། ང་ག་རེ་ལ་དགའ་བོ་ཡོད་མེད་ལབ་རྒྱུ་འགྲོ། མར་སྟོན་བཞག་རྒྱུ་འགྲོ་ཡོད་ར། ཨན་གཅིག་ཚུར་ཕྱོགས་དེ་ང་ག་རེ་ལ་དགའ་བོ་མེད་ལབ་རྒྱུ་འགྲོ་ཡོད་ར། ཨེ་འདྲས་འགྲོ་ད་གཉིས་རི་མོ་ཁག་ལོགས་ཀ་ལོགས་གཉིས་འགྲོ་ཞིག་བཏོན་ཡོད་རེད། འོ་ཅི་ནི་do's and don'ts འགྲོ་ལས་ར། ཕར་ཕྱོགས་ང་རང་འདོད་པ་ཡོད་རྒྱུ་ལ་ང་མི་ལོགས་ཀ་ལོགས་ཀ་ངོ་ཤེས་ཡ་འདོད་པ་ཡོད་རྒྱུ། ང་ས་ཆ་ག་བ་ས་འགྲོ་ཡ་དགའ་བོ་ཡོད་རྒྱུ། ཁོར་ཡུག་ནང་ལོགས་ལ་ནི་ཤེས་ཡ་ཡོད་རྒྱུ་དང་མི་ཟ་ནི་ཡི་གེ་ཤེས་ཡ་དང་། ད་དེ་ཚོ་ཚང་མ་སོ་སོ་བ་ཅིག་ལམ་ཁ་ཅིག་ད་སྤྲོ་ཅིག་བྱེད་བསྡད་རྒྱུ་བ་ཅིག་ཅིག་ཡོད་ར། ནམ་རྒྱུན་བྱེད་དེ་འོ་འདྲ་འགྲོ་ང་དགའ་བོ་ཡོད་ལབ་རྒྱུ་འགྲོ་ཡོད་ར། ཨ་ནི་གཞན་པ་ཅིག་དེ་ད་འདི་ལ་ང་དགའ་བོ་གང་མེད་ཀྱི་ལབ་ན་ཨ་ནི་སྤུ་གུ་དེ་ཚོ་ཚང་མ་ཡིན་ཅེ་ཅིག་བཙོན་ཁང་ནང་བླུགས་བཞག་རྒྱུ་འགྲོ་དང་ཨ་ནི་སོ་སོ་འདོད་པ་མེད་རྒྱུ་ག་ལ་ཡིན་གཅིག་མིན་གཅིག་ད་ཅིག་བྱེད་འདོད་པ་མེད་རྒྱུ་ག་ལ་ཅིག་བྱེད་བསྡད་འགྲོ་ཡོད་ར། ཨ་ནི་འཛམ་གླིང་ཁག་ལ་ཨ་ནི་དེ་ཚོ་གི་དོན་དག་ཨ་ནི་ག་ལ་བ་རེད། སྤུ་གུ་འགྲོ་ཡིན་ན་རེད། མི་ག་ཅིག་སེམས་ཁམས་ལ་གནོད་སྐྱེལ་དང་དམག་འགྲོ་དམག་ཤུགས་དམག་འཁྲུག་རུ་བྱུང་གི་ཡོད་ས་དམག་འཁྲུག་རུ་བྱུང་གི་ཡོད་ཆེ་ཡིན་ན་ཡང་བྱུང་རྒྱུ་དེ་ལ་བས་ཡང་མི་རྒྱབ་སྐྱོར་སྤྲད་མཁན་དཔེ་ཡོང་གི་འདུག་དམག་འཁྲུག་དེ་བས་ཡང་ག་ལ་བར་ད། ལས་ཀ་སྡུག་ཅག་དེ་བས་ཡང་ལས་ཀ་དེ་ཡག་པོ་བཟོ་ཡ་སྙིང་རྗེ་མོ་བཟོ་ཡ་ཅིག་མི་མང་པོ་ཅིག་ཐབས་ཤེས་བྱེད་ཀྱི་འདུག་འོ་འདི་བཟོ་རྒྱུ་འགྲོ་ཡོད་ར། ད་འོ་འདི་ང་ད་དགའ་བོ་མེད་རྒྱུ་འགྲོ་ཅིག་ར། ནི་འདི་དགའ་བོ་ཡོད་རྒྱུ་འགྲོ། འོ་འདི་ལོགས་ཀ་རི་མོ་གཉིས་བལྟས་ནི། མཆོད་མེ་ཞལ་འདེབས་སྒོར་500ལབ་ནས་འདུག Appreciation ལབ་ནས་ངའི་ཊའི་ཊལ་བརྗོད་གཞི་བརྗོད་ར་འདུག་སྤྲད་ཡོད། ད་དེ་ན་རྒྱ་གར་གྱི་ད་ལྟ་པེ་ཤ་ད་སྒོར་མོ་500ག་ལ་ངེད་ཀྱི་སྤོས་མེ་སྤར་སྤོས་སྤར་ནས་སྤོས་བཙུགས་ནས་འདུག་བྱས་ནས་ནི་རི་མོ་དེ་མར་ཐོན་ལས་བརྗོད་ར། འདི་འགྲོ་བ་ན་རི་མོ་འདུག་སེ་ལྟ་ནས་མི་དེ་ཚོ་པེ་ཤ་མཐོང་ཡོད་སྲིད་ཀྱི་རེད། ག་རེ་མཐོང་ཡོད་ནས་ད་ཚོར་བ་ཞིག་སྤྲད་ཡོད་རེད། ཨ་ནི་ང་རང་ཡིན་ནའི་ཚོར་བ་ག་རེ་ལབ་ན་ངའི་ཚོར་བ་གཙོ་བོ་དེ་རི་མོ་དེ་འདི་མ་རེད། རི་མོ་འདི་ནང་ལོགས་ཀྱི་ད་ལྟ་གྲིབ་ནག་ལ་ཅིག་ཁོ་མཆོད་མེ་ཤར་རྒྱུ་བརྗོད་རོ། ག་ཅི་ལབ་ན་ཁོ་འདི་ད་ངའི་ཨེ་པི་རི་སི་ཨེ་ཤན་ལབ་ཡ་ཁོའི་རྒྱུ་མཚན་ཁོ་ར་ག་རེ་ལབ་ན། གློག་དེ་མེད་ན་ཁོ་ནག་ཁུང་ཆགས་འགྲོ་གི་རོ། གློག་དེ་མེད་ན་ང་ཚོ་ག་རེ་ནས་ནག་ཁུང་ནག་རྐྱང་མཐོང་མ་རོ། ད་གད་ཁུ་ཞིག་མཐོང་མ་རོ། ནག་ནག་རྐྱང་རོ་ད། ར་ཡོད་དེ་སླེབས་དུས་ཙམ་པ་ཨ་ནི་ཁོ་ལའིཕ་བྱུང་གོ་རེད། ཚོར་བ་སླེབས་གོ་རེད། ཨི་མོ་ཤན་ད་ཚང་མ་སླེབས་གོ་རེད། ཞུ་ནས་སླེབས་གོ་རེད། དེ་ཡིན་ཙང་ཁོ་གློག་འབར་ནས་ཁོ་དེ་མཆོད་མེ་ཤར་པེ་ཤ་དེ་སྐད་ཆ་གོ་ར་མ་རེད། ཡིན་ནའི་ད་པེ་ཤ་དེ་ད་ག་ལ་བར་ད་མི་ཌི་ཡམ་འགྲོ་ཞིག་ར། ད་འཛམ་གླིང་སྐོར་ར་རྒྱག་ཡ་ཞིག་ད་ཚོ་སྐོར་ར་ལབ་ན་ཁོ་ཕར་ཚུར་ད་བི་ཛི་ནེ་སི་ལབ་གོ་རེད། ཕར་ཚུར་མི་ཅིག་ག་ལ་བར་པྲོ་སེ་སི་ཞིག་ར། ད་མི་ཌི་ཡམ་འགྲོ་ཞིག་ར། ད་གལ་ཆེན་པོ་ད་ཞི་བོ་འདྲ་གལ་མ་ར། དེ་ཤུ་གུ་རང་ར་ཁོ་ཅིག་འདི་ཡང་མི་དེ་ཚོ་ཧང་སང་ག་རེ་བྱས་ཡིན་ན་ཧང་མ་སང་། ད་ང་ཡིན་ནའི་ང་རང་ཡང་བསམ་བློ་ལོགས་ཀ་ཅིག་ལ་འགྲོ་འདོད་ར། ང་འདི་གལ་ཆེ་དེ་བ་དེ་ར། ཁོ་གློག་དང་ཡོད་དེ་སླེབས་དུས་ཙམ་པ་ཁོ་ཚོར་བ་དེ་སླེབས་གོ་ར། སྒྱུ་རྩལ་ལ་རྣམ་པ་ལོགས་ཀ་ལོགས་ཀ་མང་པོ་ཡོད་ར། ང་ཚོ་སྒྱུ་རྩལ་གྱི་ད་རྒྱལ་རབས་དང་ད་དུས་ཙམ་རྣམ་པ་ལོགས་ཀ་ལོགས་ཀ་ད་ཡོད་དུས་ཙམ་པ་ལ་རྣམ་པ་གསར་པ་མང་པོ་ཐོན་ཡོང་གི་རེད། ད་ང་ཚོ་ཡིན་ནའི་སྒྱུ་རྩལ་ལ་ད་སྤྱི་ཚོགས་ནང་ལ་འདི་ཧ་གོ་ཡ་གལ་ཆེན་པོ་རོ། ད་སྒྱུ་རྩལ་པ་ཡི་མར་མ་བཏོན་ན་ནི་མི་མང་གིས་ད་མགོ་ག་ཚུད་རོ། འདུག་བཤད་ན་ད་ལོ་ཡིན་ནའི་ང་ཚོ་བསོད་ནམས་བྷ་རའུན་ལགས་མོ་རང་སྒྱུ་རྩལ་བ་ནི་སུའི་ཙར་ལན་ནས་མོ་རང་ཡང་སྒྱུ་རྩལ་གྱི་ད་ལྟ་རྣམ་པ་ད་ཨིན་སི་ཊོ་ལེ་ཤན་ལབ་ར། ཨིན་སི་ཊོ་ལེ་ཤན་དེ་དེ་འདྲའི་ལས་ཀ་ཞིག་བཏོན་ཡོད་རེད། ཨིན་སི་ཊོ་ལེ་ཤན་གྱི་ལས་ཀ་ཞིག་བཏོན་ཡོད་རེད། ཨ་ནི་དེ་ཡིན་ནའི་ག་འདྲས་ལབ་ན་སྒྱུ་རྩལ་གྱི་རྣམ་པ་ལོགས་ཀ་ལོགས་ཀ་མང་པོ་ར། དེ་འདྲས་ཡོད་དུས་ཙམ་པ་ང་ཚོ་མི་མང་ལ་འདི་སྒྱུ་རྩལ་གྱི་རྣམ་པ་དེ་ཚོ་སྟོན་ཐུབ་ཡ་གལ་ཆེན་པོ་རེད། འདི་གི་ཚོར་བ་ཡང་ཡོད་རེད། འདི་གི་བྲོ་བ་ཡང་ལོགས་ཀ་ཡོད་རེད། འདི་ཡིན་ནའི་ང་ཚོ་ཡིན་ནའི་ད་ཅིག་ཁོ་རྩིག་པ་ལ་མཐོང་རི་མོ་མཐོང་བསྡད་ན་ཅིག་རྩིག་པ་གཅིག་པོ་ལ་མིན་པ་ཕྱི་ལོགས་ལ་ཐོན་ནས་ཡང་རི་མོ་གཞན་པ་མང་པོ་ཡོད་རེད། ད་ལྟ་རུ་པིན་གྱིས་ང་ཚོ་ད་བྱ་དགའ་རག་ཡ་བརྗོད་ར། ད་དང་པོ་ད་ང་ཚོ་ཅིག་སེམས་པ་ཅིག་ག་ལོར་ཨི་མོ་ཤ་ནལ་ཡོད་ཆགས་ཡ་བརྗོད་ར། སྐྱིད་པོ་བྱུང་ད་ཅིག་སེམས་པ་ཅིག་ག་ལོར་ད་སྐྱིད་པོ་ཡག་པོ་བྱུང་རོ། ད་དེ་པེ་ཤ་ལས་དེ་གལ་ཆེན་པོ་རོ། ཅིག་པེ་ཤ་མེད་ན་ལས་ཀ་བྱེད་ཐུབ་མ་རོ། འདི་གི་ང་ཚོ་ད་འདི་གི་ཁོ་ཚོ་གིས་ང་ཚོ་ལ་ངོས་འཛིན་བྱེད་པ་དེ་ཁོ་ར་གི་ཡག་པོ་སེམས་པ་སྐྱིད་པོ་བྱས། ཨ་ནི་སྤྱི་ཚོགས་ནང་ལ་ཅིག་མི་མང་པོ་གིས་ཧ་གོ་ཐུབ་ཡ་དང་འདི་ལ་ཡི་ཁྱད་པར་མང་པོ་བཟོ་ཡ་བརྗོད་རོ། ཨ་ནི་གལ་ཆེན་པོ་ཡིན་པ་དང་དེ་གི་རྐྱེན་གྱིས་ཁོང་ཚོ་གིས་ང་ཚོ་ལ་ཅིག་ག་ལོར་ད་ཁོང་ཚོས་ང་ཚོ་ངོས་འཛིན་པ་དེ་ཁོ་ར་གི་དཔེ་དགའ་ཡ་བརྗོད་རོ། ད་འོ་དེ་འདྲ་ཅིག་གི་ཚོར་བ་སླེབས་སོང་། རེད། ད་འདི་དང་མཉམ་དུ་དངོས་གནས་ད་ང་ཚོ་ར་ད་ནི་ར་དངུལ་གྱི་རོགས་རམ་འདི་ར་ད་རྒྱབ་སྐྱོར་དེ། ཨ་ནི་ད་ལྟ་བར་དུ་Tibet Fund བྱུང་ཡོད་རེད། ICT International Campaign for Tibet། དེ་ནས་Foundation of University of Responsibility of His Holiness ད་ཚོགས་པ་ཁག་ད་ཡོད་ར། དེ་འདྲས་ཀྱི་ང་ཚོ་རྒྱབ་སྐྱོར་བ་ནི་ད་ལས་གཞི་འདི་ད་འགྲེམས་སྟོན་བྱེད་ཐུབ་ཡ་ད་ག་རེ་ནས་ལས་གཞི་མང་པོ་བྱས་ཡོད་ར། ང་ཚོ་སློབ་གྲྭ་ཁག་ལ་ཟབ་སྦྱོང་སྤྲད་ཡ་ནས་རེད། ཅིག་ག་རེ་ནས་མང་པོ་བྱས་ཡོད་ར། ད་འདི་ཁོ་རང་ཚོ་རྒྱབ་སྐྱོར་ལ་བརྟེན་ནས་ང་ཚོ་བྱུང་ར། དེ་དང་མཉམ་དུ་མ་འོངས་པ་ད་ང་ཚོ་ད་འཆར་གཞི་མང་པོ་ཡོད་ར། ནས་ད་དེ་next level ལ་ཁོང་ཚོ་འགྲེམས་སྟོན་ད་ང་ཚོ་མུ་མཐུད་ནས་ད་ཡིན་རོ། ཅིག་གལ་ཆེན་པོ་རོ། དེ་སྤྱི་ཚོགས་ནང་ལ་དེ་སྟོན་དེ་ནི་དེ་ དེ་དང་མཉམ་དུ་ད་ལྟ་ཡི་སློབ་གྲྭ་ལ་བྱས་ཟབ་སྦྱོང་དང་དེ་ཚོ་མུ་མཐུད་བྱེད་ཀྱི་རོ། ཨ་ནི་གཞན་པ་འཆར་གཞི་ད་ང་ཚོ་ད་འཚོ་བ་གནས་བྱེད་དུ་ད་ཁག་པོ་རོ། ཚོགས་པ་ལ་སོང་པ་ད་མཐུན་ཚོགས་ལ་ད་ང་ཚོ་ད་འདུག་ལྟ་དུས་སྐྱིད་པོ་འགྲོ་ད་སྙིང་རྗེ་མོ་འགྲོ་བྱས་ལས་སླ་ཏོག་འགྲོ་མཐོང་གི་ར། དྲང་པོ་བཤད་ན་ར་མི་དེ་ཚོ་མ་འདུག་སླེབས་དུས་སོང་པ་རྒྱབ་ལོགས་རང་ཚོ་ལས་ཀ་ཡོད་མོ་བྱེད་ར། ད་དེ་ཚོ་མི་མཐོང་མ་ར། ཨ་ནི་མ་འོངས་པ་ཡིན་ནའི་ད་ར་ད་མུ་མཐུད་ནས་ད་སྒྱུ་རྩལ་ལས་དེ་གལ་ཆེན་པོ་ཡིན་ཙང་མུ་མཐུད་ད་ད་ག་རང་གི་ལས་ཀ་དེ་བྱེད་ཡ་ཅིག་གནས་སྟངས་དེ་ཆགས་བསྡད་ཡོད་ར།